རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། འདས་པའི་ལོ་བཅུ་ཕྲག་ལྔའི་རིང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་བརྒྱུད་ནང་བསྟན་གྱི་དགེ་བའི་བཤེས་གཉེན་རྣམས་འཛམ་གླིང་ཤར་ནུབ་ཡུལ་གྲུ་གང་སར་ཞབས་བཅགས་པ་ལ་བརྟེན་ནས། ཤར་ནུབ་མི་མང་ཚོས་བོད་བརྒྱུད་ནང་བསྟན་ལ་ཡང་དོ་སྣང་དང་འབྲེལ་བ་གསར་བ་ཞིག་འགོ་འཛུགས་བྱས་ཡོད་པ་དང་། ལྷག་པར་དུ་ནུབ་ཕྱོགས་ཡུལ་གྲུ་ཚོ་ཡོད་པའི་ཝེ་ཏི་ནམ་གྱི་ནང་པ་ཚོས་བོད་བརྒྱུད་ནང་བསྟན་ལ་ཡང་དོ་སྣང་དང་འབྲེལ་བ་དམིགས་བསལ་ཞིག་བྱུང་ཡོད་པ་རེད། ད་རིང་ཀུན་གླེང་ལས་རིམ་གྱིས་ཝེ་ཏི་ནམ་གྱི་ནང་པ་ཚོས་བོད་བརྒྱུད་ནང་བསྟན་ལ་ཡང་འབྲེལ་བ་བྱུང་སྟངས་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་གོང་དུ་ཞུས་པའི་གྲོས་གཞིར་གླེང་མོལ་ཞུ་ཡའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་ཝེ་ཏི་ནམ་གྱི་བཙུན་མ་ཐུའུ་ང་གདན་འདྲེན་ཞུས་ཡོད། ཁོང་དེང་སྐབས་བཞུགས་སྒར་རྡ་རམ་ས་ལ་ལ་ཡ་རིགས་ལམ་སློབ་གཉེར་ཁང་དུ་གཞུང་ཆེན་ལ་སློབ་གཉེར་གནང་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་ནས་རྣམ་གྲྭ་མཁན་རིན་པོ་ཆེ་ཁྲོ་ཐུང་རིན་པོ་ཆེ་འདུག་བྱས་གདན་འདྲེན་ཞུས་ཡོད། དངོས་གཞིའི་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་ཉིན་ཤས་གོང་ཨ་རིའི་མངའ་སྡེ་ཀལ་ཧྥོར་ནི་ཡའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེ་ཏི་ནམ་ནང་པ་ཚོས་གསར་དུ་བཞེངས་པའི་ཐིའུ་ངུ་གཙུག་ལག་ཁང་ཨ་ནི་དབུ་འབྱེད་གནང་བའི་སྐོར་གྱི་བརྙན་ཐུང་ཞུས་པའི་རྣམ་པ་ཚོ་ལ་ཡ་ངེད་ལ་གསན་གཟིགས་ཤིག་གནང་རོགས་གནང་། We are welcoming His Holiness the 14th Dalai Lama with the gongs and the bell sounds. Ladies and gentlemen, we thank you for rising to welcome His Holiness. བདུན་ཕྲག་སྔོན་མའི་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་ཝེ་སི་མིན་སི་ཊར་ཞེས་པའི་ནང་ཝེ་ཏི་ནམ་གྱི་ནང་པ་ཚོས་གསར་དུ་བཞེངས་པའི་ཏི་ཨུང་ངུ་གཙུག་ལག་ཁང་དབུ་འབྱེད་མཛད་སྒོར་ཞབས་སོར་བཀོད་གནང་མཛད་ཡོད་པ་དང་། དགོན་པའི་དབུ་བླ་དང་ཝེ་ཏི་ནམ་གྱི་དགེ་འདུན་པ་སོགས་ནས་སྲོལ་རྒྱུན་གྱི་ཕེབས་བསུ་རྒྱས་པར་ཞུས་ཤིང་། ས་གནས་ཀྱི་དཔོན་རིགས་དང་དགོན་པའི་བླ་མ་སོགས་ཀྱིས་གུས་བསུའི་གཏམ་བཤད་གནང་ཡོད་པ་རེད། A very, very big round of applause for His Holiness the 14th Dalai Lama. Xin quý vị hãy vỗ tay thật lớn để chào đón Đức Dalai Lama. The minute of meditating silence. མཇུག་ཏུ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དབུ་འབྱེད་ཀྱི་བཀའ་སློབ་གནང་བའི་ནང་། ང་ཚོ་ཚང་མ་སྟོན་པ་བཅོམ་ལྡན་འདས་ཀྱི་སློབ་མ་གཅིག་གྱུར་ཡིན་པ་དང་། དེ་རིང་ཝེ་ཏི་ནམ་གྱི་སྐྱབས་བཅོལ་བ་ཚོས་ནང་པའི་གཙུག་ལག་ཁང་འདི་འདྲ་ཞིག་བཞེངས་ཐུབ་པར་ཐུགས་མཉེས་པོ་བྱུང་བས་ཚང་མར་ཐུགས་རྗེ་ཆེ་གསུངས་པ་དང་ཆབས་ཅིག་ཝེ་ཏི་ནམ་གྱི་སྐྱབས་བཅོལ་བ་ཚོས་འཛམ་གླིང་གི་ཡུལ་གྲུ་གང་སར་སོ་སོའི་ཆོས་དང་རིག་གཞུང་གཅེས་སྲུང་བྱེད་ཐུབ་པ་བྱུང་བ་དེར་བསྔགས་བརྗོད་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། I really appreciate all your work. Thank you. དང་པོ་དེ་ང་ཆོས་ལགས་ལ་བཀའ་འདྲི་ཁ་ཤས་ཞུ་གི་ཡིན། ཆོས་ལགས་ད་འདུག་བྱས་ད་ཅིག་བོད་བརྒྱུད་ནང་བསྟན་ལ་ཡ་ཅིག་དོན་གཉེར་གནང་ནས་ལོ་ག་ལ་གང་འཚམ་བྱས་འདུག་བྱས་ཕེབས་བསྡད་ཤག་ཐོག་མ་ད་ལྟ་ཅིག་བོད་བརྒྱུད་ནང་བསྟན་ལ་ཡ་སློབ་གཉེར་གནང་མཁན་དང་ཐུགས་སྣང་གནང་ཡས་ཀྱི་དེ་ག་དུས་ནས་འགོ་བཙུགས་ན་དེ་འདྲས་གནང་དགོས་ཡས་ཀྱི་ཅིག་རྒྱུ་མཚན་རབ་ཅིག་ག་རེ་གཟིགས་སོང་། ཨ་ལས། འདི་རེད། ཐོག་མར་བཤད་པ་ཡིན་ན་དངོས་གནས་ངས་ཝེ་ཏི་ནམ་གྱི་རྩ་བའི་རྒན་ལགས་ལ་བཀའ་དྲིན་ཆེན་པོ་ཞུ་གི་རེད། གང་ཟེར་ན་དེ་དུས་2007་སྐབས་ལ་ང་ཝེ་ཏི་ནམ་ནས་ཨ་ནི་རྒྱ་གར་ལ་སླེབས་པ་རོ། ཡོང་ནས་དེ་དུས་རྒན་གྱིས་ཨ་ནི་ཡུལ་ཡངས་པ་ཅན་ལ་ནི་བཙུན་མོ་དགོན་པ་ཅིག་བཞེངས་བཞིན་པ་རེད། ཨ་ནི་ང་དེ་ཕར་སླེབས། ཨ་ནི་ལོ་གཅིག་བསྡད། ཨ་ནི་2008་སྐབས་ལ་ཨ་ནི་ང་ཡུལ་ཝ་ར་ཎ་སི་ལ་ནི་ཨིན་ཇི་སྐད་དང་ཨ་ནི་ནང་ཆོས་སློབ་སྦྱོང་བྱེད་ག་ཕྱིན་པ་རེད། དེ་དུས་2008་ཀྱི་མཇུག་ལ་རྒྱལ་བ་རིན་པོ་ཆེ་གིས་མི་མང་དག་ལ་ཨ་ནི་སྤྱོད་འཇུག་གི་གསུང་ཆོས་གནང་པ་རེད། ཨ་ནི་ང་ཚོ་ངས་དང་ཨ་ནི་ངའི་རོགས་པ་ཤག་རོགས་དེ་ཚོ་མཉམ་དུ་བཞུགས་ར། ཨ་ནི་གསུང་ཆོས་ཞུ་བའི་སྐབས་སུ་ལ་མི་དེ་ཚོ་འདྲ་མི་འདྲ་ཐུག་ར། ཝེ་ཏི་ནམ་ནས་ཡོང་མཁན་ཡང་ཡོད་རེད། ཨ་ནི་ཝེ་ཏི་ནམ་ཕྱི་རྒྱལ་ནས་ཡོང་མཁན་ཡང་ཡོད་རེད། ཨ་ནི་ཕྱི་རྒྱལ་བ་དེ་ཚོ་ཡང་ཡོད་རེད། འདྲ་མི་འདྲ་ཐུག་ནས་སྐད་ཆ་དེ་འདྲ་མི་འདྲ་བཤད་ར། ཨ་ནི་ཧ་གོ་མ་སོང་ད་ག་སེ། ཨ་ནི་2009་ལ་དེ་བོད་སྐད་སྦྱང་ག་དང་བོད་ཀྱི་ནང་ཆོས་སྦྱང་ག་དེ་ཐག་ཆོད་བྱས་ཕྱིན་པ་རེད། ཨ་ནི་ས་རཱ་ལ་འཛུལ་རེད། ལགས་སེ། ས་རཱ་2009་འཛུལ་ནས་ད་ལྟ་བར་དུ་ལ་ཡང་ད་ལྟ་རིགས་ལམ་སློབ་གཉེར་ཁང་ལ་ཨ་ནི་ནང་ཆོས་སྦྱང་ག་སྦྱང་གི་ཡོད་རེད་ད་ལྟ། ལགས་སེ། ཨ་ནི་ཆོས་ལགས་ནང་བཞིན་དཔེར་ན་ད་རྒྱ་གར་ནང་ལ་ཡ་ད་ལྟ་ཅིག་ངས་གནས་ཚུལ་གོ་ཡས་ཅིག་ལ་ཡ་རྒྱ་གར་དཔེར་ན་ལྷོ་ཕྱོགས་དགའ་ལྡན་ཤར་རྩེ་ནང་ལ་ཡ་ཝེ་ཏི་ནམ་གྱི་དགེ་སློང་ཅིག་ད་ནང་ཆོས་སློབ་གཉེར་གནང་ད་ཕལ་ཆེར་ད་མགྱོགས་པོ་ དགེ་ལུགས་ཀྱི་རྒྱུགས་སྤྲོད་ཆེན་མོ་ནང་ལ་ཡ་འཛུལ་ཞུགས་གནང་ནས་དགེ་བཤེས་བཏང་གནང་ཡ་རེད་འདུག་བ། བྱས་ཙང་ཆོས་ལགས་ནང་བཞིན་ལོ། གཞན་དག་དེ་འདྲའི་ཅིག་གི་ནང་ཆོས་སློབ་གཉེར་གནང་མཁན་དང་དེ་འདྲའི་ཅིག་གི་ཝེ་ཏི་ནམ་གྱི་མི་ཅིག་ནང་པ་དེ་འདྲ་མང་ཉུང་ག་ཚོད་ཡོད་ན། ཨ་ལས་ད་ལྟ་དེ་ལྷོ་ཕྱོགས་དེ་གཞན་དག་ལ་ཁ་ཤས་ཡོད་རེད། ཨ་ནི་དམིགས་བསལ་གྱི་རྡ་རམ་ཤ་ལ་ལ་ཡང་བར་དུ་ནང་ཆོས་སྦྱང་དང་སྐད་ཡིག་སྦྱང་ལ་མི་25ཙམ་དྲག་པོ་རེད། འདི་ལ་མི་10ལྷག་དེ་འདྲའི་ནང་ཆོས་ཤུགས་ཆེན་པོ་ལྟ་ཡོད་རེད། གཙོ་བོ་ཕར་ཕྱིན་དེང་སང་ཕར་ཕྱིན་ལྟ་བཞིན་པ་རེད་བ། ནི་གཞན་དག་དེ་ལས་རྒན་པ་ལ་ཡང་འདུལ་བ་དེ་ཚོ་ལྟ་ཡོད་རེད། ལ། ལགས་སེ། ཨ་ནི་ཆོས་ལགས་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་བྱས་ནས་ཝེ་ཏི་ནམ་གྱི་ནང་པ་དཔེར་ན་ཝེ་ཏི་ནམ་ནས་ཚུར་ཡོང་མཁན་དང་ད་ནང་བཞིན་ཨ་རི་དང་ཡུ་རོབ་དུ་བ་ནས་བཅར་ནས་རྡ་རམ་ས་ལ་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་ཞུ་ཡས་དེ་ད་ལོ་མང་པོ་ཅིག་ནས་འདུག་སེ་འགོ་བཙུགས་སོང་ང་། བྱས་ཙང་འདི་ཝེ་ཏི་ནམ་ནང་པ་ཚོས་ཀྱི་རྡ་རམ་ས་ལ་ཚུར་བཅར་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་ཞུ་ཡས་དེ་ཁོ་རང་ཚོས་ཀྱི་ད་རེ་བ་དང་རྒྱུ་མཚན་རབ་ཅིག་ག་རེ་བསམ་ནས་བཅར་ཡོང་གི་ཡོད་རེད། དངོས་གནས་བཤད་པ་ཡིན་ན་རོ་རྡ་རམ་ཤ་ལ་ལ་བསྡད་མཁན་འདི་ཚོ་ལ་ཡང་ཚང་མ་འདི་ནས་ཧ་གོ་གི་རེད། རྒྱལ་བ་རིན་པོ་ཆེའི་གསུང་ཆོས་ཡོད་པ་ཡིན་ན་ཝེ་ཏི་ནམ་གྱི་ལུང་པ་གཅིག་པ་ཡང་མ་རེད། ཝེ་ཏི་ནམ་མི་རིགས་གཅིག་པ་ཡང་མ་རེད། ཨ་ནི་འདི་ལ་ལུང་པ་འདྲ་མི་འདྲ་མི་རིགས་འདྲ་མི་འདྲ་ཀོ་རི་ཡ་ཇ་པན་དེ་འདི་སིང་ག་ཕོར་དེ་འདྲ་མི་འདྲ་དེ་ལ་ཨ་ནི་ནུབ་ཕྱོགས་པ་ཨ་ནི་ཡུ་རོབ་པ་དེ་ཚོ་ལ་ཡང་རྒྱལ་བ་རིན་པོ་ཆེའི་གསུང་ཆོས་ཞུ་ག་མང་པོ་དཔེ་མང་པོ་ཡོད། ལོ་རྟག་པ་ག་དུས་ན་ཡང་དཔེ་མང་པོ་ཞུ་གི་ཡོད་རོ། འདི་ང་ཚོ་བསམ་བློ་བཏང་བ་ཡིན་ན་ངས་ཝེ་ཏི་ནམ་ལ་ལྟོས་པ་ཡིན་ན་རོ་རྒྱལ་བ་རིན་པོ་ཆེ་ནང་བཞིན་གསུང་ཆོས་དང་དེ་འདྲའི་བཀའ་སློབ་འདི་ཚོ་མང་པོ་རྒྱལ་བ་རིན་པོ་ཆེ་ནང་བཞིན་གསུངས་པ་དེ་འདི་ཨོ་ཞེ་དྲག་དཀོན་པོ་རེད་ཤག་བྱས་ཙང་འདི་ལ་བརྟེན་ནས་ཅིག་ཅིག་འདྲ་རེད་སྲིད་ཀྱི་ར། ལགས་སེ། དེ་ནས་འདི་ལོ་འདི་བར་དུ་དེ་ལ་ཡ་ཝེ་ཏི་ནམ་གྱི་གསུང་སྒྱུར་ན་ཡ་ཏ་ཧན་ལི་གིས་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡ་དོ་སྣང་བྱུང་སྟངས་སོགས་ཀྱི་སྐོར་ལ་ང་ཚོས་བཅར་འདྲི་ཅིག་ཞུས་པ་ཡིན། དེའི་གི་བརྙན་པར་དུམ་བུ་ཅིག་ཨ་ལེ་དང་པོ་ཆོས་ལགས་ཅིག་དེ་ལ་ཡ་ཅིག་གསན་གཟིགས་གནང་རོགས་གནང་། ལགས་སོ། ཨ་རི་དང་ཡུ་རོབ་འདི་བོད་པའི་བླ་མ་འབྲེལ་བ་བྱུང་ནས་ལོ་མང་པོ་ཕྱིན་པ་རེད། ཁོ་ཚོ་མང་ཆེ་བ་ལ་དང་པོ་འགོ་བཙུགས་ནས་1970རེད་ས། དེ་འདི་ས་ན་ཁོ་ཚོ་ཅོ་འདྲེ་ཡོད་ར། ཁོ་ཚོ་ཝེ་ཏི་ནམ་གྱི་མང་ཆེ་བ་ནང་པ་རེད། ཡང་ཁོ་ཚོ་ཕྱི་རྒྱལ་སྡོད་མཁན་ཁོ་ཚོ་ཡང་ཆོས་ཀྱི་ཉམས་ལེན་བྱེད་སེམས་ལ་ཤུགས་ཆེན་པོ་ཡོད་རེད། ཁྱེད་རང་ཝེ་ཏི་ནམ་དགོན་པ་ཐག་རིང་པོ་ཁོ་ཚོ་སླེབས་མ་ཐུབ་ན་ནི་ཁོ་ཚོ་ཆོས་ཚོགས་ག་བ་ཁྲིད་ལ་ཡོད་ན་ཁོ་ཚོ་སྨོན་ལམ་རྒྱག་ཨ་ནི་སློབ་སྦྱོང་བྱེད་ས་ཡོང་གི་རེད། འདི་དེ་ནས་ཡང་ཝེ་ཏི་ནམ་གྱི་ནང་ཆོས་དང་བོད་ཀྱི་ནང་ཆོས་ག་རེ་མཐུན་པའི་ཆ་མང་པོ་ཡོད་རེད། དཔེར་ན་འདི་བྱམས་སྙིང་རྗེ་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་སྟངས་ཨ་ནི་བདེན་པ་བཞི། ནི་བྱང་ཆུབ་སོ་བདུན་ནང་ལ་ང་ཚོ་མཐུན་པའི་ཆ་ཞུ་མང་པོ་ཡོད་རེད། ང་ཚོ་སེར་པོ་མ་ཡིན་པ་ཡང་བོད་ནང་ཆོས་སེར་པོ་ཡིན་ངེས་མང་པོ་འདུག་ཨ། བྱས་ཙང་རིམ་པ་དང་ཉམས་ལེན་བྱེད་སྟངས་དཔེ་སེར་པོ་གོ་བདེ་པོ། ནི་དེ་ལྷག་པར་དུ་བོད་ཀྱི་གཤིས་ཀ་དཔེ་བཟང་པོ་དང་རྒྱག་པོ་ར། ཨ་ནི་ཁོ་ཚོ་དཔེ་རྒྱག་པོ་འདུག་བྱས་ཙང་འདིའི་ཐོག་ལ་ཁོ་ཚོ་བོད་པའི་བླ་མ་ལ་དད་གུས་དང་གུས་ཞབས་འདི་འདྲའི་བྱེད་མཁན་མང་པོ་བྱུང་གི་འདུག་དེ་ནས་ཆོས་ལགས་ད་གོང་དུ་ད་ལྟ་ཅིག་གི་གསུང་སྒྱུར་ཉེ་ལགས་ཀྱིས་གསུངས་པ་གཞིར་བཟུང་བྱས་ནས་དཔེར་ན་ད་ཅིག་གི་ཝེ་ཏི་ནམ་གྱི་ནང་ཆོས་དང་བོད་པའི་ནང་ཆོས་ལ་ཡང་མཐུན་པའི་ཕྱོགས་མང་པོ་ཡོད་རེད་གསུངས་སོང་། སྤྱིར་བཏང་ཝེ་ཏི་ནམ་གྱི་ནང་ཆོས་དེ་བོད་པའི་བོད་བརྒྱུད་ནང་ཆོས་དང་ཅིག་ག་རེ་ཟེར་དགོས་རེད། མཐུན་པའི་ཕྱོགས་འདྲ་པོ་དེ་གཙོ་བོ་ག་རེ་རེད་ཅིག་རེད། ད་དེ་དཔེར་ན་བོད་པའི་ནང་ཆོས་ཡིན་ན་གཙོ་བོ་དེ་སཾ་སྐྲྀཏ་ཀྱི་ད་རྒྱུད་ཀྱི་ད་ནང་ཆོས་དེ་ཆགས་བསྡད་ཀྱི་ཡོད་རེད་བ། པཱ་ལིའི་ནང་ཆོས་དེ་མིན་པ་ཅིག་བྱས་ཙང་ཡང་ཅིག་ཝེ་ཏི་ནམ་ལ་ཡང་པཱ་ལི་དང་སཾ་སྐྲྀཏ་གཉིས་ཀ་ཡོད་བསྡད་པ་ཅིག་རེད་པས། ག་འདྲས་རེད། ཨ་ལས་འདི་རེད། མཚུངས་པའི་ཆོས་ཡིན་པ་ཡིན་ན་ལབ་པ་ཡིན་ན་དེ་མཚུངས་པའི་ཆོས་ཡོད་མ་རེད། དེ་ལ་ནང་པ་གཅིག་པ་གཅིག་རྐྱང་མ་རེད་པས། འདི་ཁྱད་པར་གཅིག་ཡོད་རེད། དེ་ལ་ང་ཚོ་ལ་ན་རྒྱུད་ནས་ཁོ་ཚོ་གི་ཁ་ཤས་དེ་ང་ཚོ་དཔེ་ཆ་དང་དུ་ཐེག་ཆེན་དེ་མདོ་དེ་ཚོ་ལ་ཡང་ཨ་ནི་དེ་རྒྱ་ནག་སྐད་ནས་བསྒྱུར་གི་འདུག་ཨ། ཡིན་ན་ཡང་ཆོས་ལ་ན་གཅིག་པ་གཅིག་རྐྱང་རེད། ཨ་ནི་འདི་ལ་རག་ལས་ཀྱི་རེད། མི་དང་གདུལ་བྱ་དེ་ཚོ་ལ་ཁམས་དང་མོས་པ་དེ་ཚོ་ལ་རག་ལས་ཀྱི་རེད་ཤག་བྱེད་སྟངས་སྟོན་སྟངས་ཨ་ནི་གསུང་སྟངས་ཨ་ནི་ཉམས་ལེན་བྱེད་སྟངས་ཅིག་དེ་ལ་ཁྱད་པར་རེད་མ་གཏོགས་གཞན་དག་འདྲ་པོ་འདྲ་པོ་རེད་ཤག་ ལགས་སེ། དེ་ནས་ལགས། དེ་ནས་ཁྱོད་ལ་དཔེར་ན་ད་ཨ་མི་རི་ཀ་དང་ཡུ་རོབ་འདི་པ་ལ་ཡ་དཔེར་ན་ད་ཅིག་ཝེ་ཏི་ནམ་གྱི་མི་རིགས་མང་པོ་ཡོད་རེད། ཁོང་ཚོས་དཔེར་ན་ཅིག་གི་བོད་བརྒྱུད་ནང་བསྟན་གྱི་བླ་མ་དང་གྲྭ་པ་དང་དེ་ཚོ་འདི་པ་ཕེབས་པའི་སྐབས་ལ་ཡ་དཔེར་ན་ཅིག་བསྙེན་བཀུར་ཞུ་ཡས་ནས་རེད། དེ་འདྲའི་གི་ཆོས་འབྲེལ་ཞུ་ཡས་དེ་འདྲ་ལ་ཡ་ཞེ་པོ་ཅིག་གི་ཤུགས་ཆེན་པོ་རེད་འདུག་བ། འདི་ཝེ་ཏི་ནམ་གྱི་ནང་པ་ཚོའི་གི་དམིགས་བསལ་གྱི་གོམས་གཤིས་ཅིག་ཡིན་ན་ཡང་བོད་བརྒྱུད་ནང་བསྟན་གྱི་ད་ཅིག་བླ་མ་དགེ་བཤེས་ལ་སོགས་པ་ལ་ཡ་དད་གུས་ཆེན་པོ་བྱས་ནས་བྱུང་བ་ཅིག་འདི་རྒྱུ་མཚན་རབ་ཅིག་ག་རེ་ཡིན་ན། ཨ་ལས། འདི་ལབ་ན་ཁྱེད་རང་ཝེ་ཏི་ནམ་ལ་ཕེབས་མྱོང་ཡོད་ས་མ་རེད། ཝེ་ཏི་ནམ་ལ་ཕེབས་པ་ཡིན་ན་འདི་འདྲའི་ཤུགས་ཆེན་པོ་མཐོང་གི་ཡོད་རེད། བསྙེན་བཀུར་བྱེད་ཤུགས་ཆེན་པོ་མཐོང་གི་ཡོད། སྤྱིར་བཏང་ང་ཚོ་ཝེ་ཏི་ནམ་ལ་ཡང་ཨ་ནི་ནང་ཆོས་རྒྱུན་རིང་པོ་ནས་དར་ཚར་ར། ང་ཚོ་སྟོན་པ་གི་གསུང་ཆོས་ནང་གསུང་ནང་ལ་ར་དེ་འདྲའི་གསུང་གི་ཡོད་ར། སངས་རྒྱས་ཀྱི་བསྟན་པ་ལ་རྒྱུན་རིང་པོ་གནས་མ་གནས་དེ་ཁྱིམ་པ་དང་ནི་རབ་བྱུང་དང་ཁྱིམ་པ་དེ་ཚོ་ལ་རག་ལས་ཀྱི་རེད་གསུང་གི་འདུག་ང་ཚོ་རྒྱུན་རིང་པོ་ནས་དར་བ་ཡིན་ཙང་གོམས་གཤིས་དང་ལུགས་སྲོལ་དེ་ཚོ་རྒྱུན་རིང་པོ་ནས་འགྲོ་ཚར་རེད་ཤག་བྱས་ཙང་བོད་ཀྱི་དགོན་པ་བོད་ཀྱི་བླ་མ་ཡིན་པ་མ་ཟད་ཨ་ནི་གཞན་དག་གལ་སྲིད་ཁོང་ཚོ་ཕྱི་ལོགས་ཀྱི་གཞན་དག་གི་དགོན་པ་གཞན་དག་གི་བླ་མ་དེ་ཚོ་དེ་ཅི་གལ་སྲིད་ཁོང་ཚོ་ཐུག་པ་ཡིན་ན་འདི་འདྲའི་ཁོང་ཚོ་རོགས་པ་འདི་འདྲའི་ཡང་ག་རེ་བསྙེན་བཀུར་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲ་རེད། ལགས་སེ། དེ་ནས་ཁྱོད་ལ་ད་རྡ་རམ་ས་ལ་རྒྱུན་རིང་པོ་བཞུགས་པ་རེད། ད་རྡ་རམ་ས་ལ་དཔེར་ན་ད་གཙུག་ལག་ཁང་གཙོས་པའི་དགོན་པ་མང་པོ་ཡོད་རེད། བླ་མ་ཡང་མང་པོ་ཡོད་རེད། བོད་པ་ཚོས་ཡིན་ནའི་ད་ཕ་གི་ཆོས་ཕྱོགས་ཀྱི་བསྙེན་བཀུར་ཞུ་ཡ་ལ་སོགས་མང་པོ་གནང་གི་ཡོད་རེད་བ། ད་ཝེ་ཏི་ནམ་གྱི་ནང་པ་ཚོས་ཀྱི་ད་ཅིག་ཆོས་ཕྱོགས་ཀྱི་ཉམས་ལེན་བྱེད་སྒོ་དང་བོད་པ་ཚོའི་བྱེད་སྟངས་གཉིས་བར་ལ་ཡ་ཅིག་འདྲ་པོ་རེ་ཅིག་འདུག་གས། ཡང་ཁྱད་པར་ཆེན་པོ་རེ་གཟིགས་སོང་། བྱེད་སྟངས་ལབ་ན་དེ་ཝེ་ཏི་ནམ་ནས་ལབ་ན་ཝེ་ཏི་ནམ་ནས་ཡོང་མཁན་ར། བོད་པ་ལབ་ན་བོད་ནས་ཡོང་མཁན་ཁ་ཤས་འདི་ལ་གི་ཡོད་མཁན་ཡོད་རེད། ཡང་དེ་བྱེད་སྟངས་དེ་མི་འདྲ་རོ། ལགས་སེ། ལགས་སེ། ཨ་ནི་ཅིག་ཁྱོད་ལ་ད་རིང་ང་ཚོ་འདུག་བྱས་ལས་རིམ་ལ་ཕེབས། ཨ་ནི་འདུག་བྱས་ཉམས་མྱོང་སྐོར་ལ་བཀའ་འདྲི་ཞུ་ཡས་ཀྱི་དུས་ཚོད་གནང་བ་ལ་ཡང་ང་ཚོས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཁྱོད་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས། ཐུགས་རྗེ་གནང་ཚང་མ་ལ། ཨ་ནི་དེའི་བར་དུ་དེ་ང་ཚོ་བར་མཚམས་ཕྲན་བུ་བཞག་ཨ་ནི་ཨ་རི་གཞུང་གི་ཨ་ནི་ཆེད་བརྗོད་ཀྱི་གླེང་བརྗོད་དེ་ཅིག་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། ང་ཚོའི་བསམ་ཚུལ་བྱས་ན་སྲིད་གཞུང་ཁག་གིས་གློག་འཕྲིན་དྲ་རྒྱའི་ཐོག་ལ་སྟངས་འཛིན་བྱེད་རྒྱུ་ཡོད་མ་རེད། The internet has དེང་སྐབས་གློག་འཕྲིན་དྲ་རྒྱ་ནི་ཐུན་མོང་མ་ཡིན་པའི་གནས་ཚུལ་གྱི་བརྒྱུད་ལམ་ཞིག་ཏུ་གྱུར་ཡོད། དེའི་རྒྱུ་མཚན་གཙོ་བོ་དེ་ནི་བརྒྱུད་ལམ་འདི་གསར་འཛུགས་བྱེད་རྒྱུར་འཛམ་གླིང་ཡོངས་ཁྱབ་ཀྱི་མིའི་རིག་རྩལ་དང་གསར་གཏོད་ནུས་པའི་རང་བཞིན་གྱི་སྐྱེ་སྟོབས་བརྒྱུད་ནས་བྱུང་བ་ཞིག་ཡིན་པ་ལས། སྲིད་གཞུང་ཁག་གི་ལམ་སྟོན་བཀོད་སྒྲིག་འོག་ལ་བྱུང་བ་ཞིག་མ་ཡིན་པར་བརྟེན། གནས་སྟངས་དེ་མུ་མཐུད་གནས་རྒྱུར་ང་ཚོས་རེ་ལྟོས་བྱེད་ཀྱི་ཡོད། To remain the case. I defy anybody. ངས་ནན་བརྗོད་བྱེད་རྒྱུར། མི་རབས་གཞོན་སྐྱེས་ཤིག་གིས་རང་གི་ཤེས་ཡོན་གྱི་གོ་སྐབས་དང་གནས་ཚུལ་ཤེས་རྟོགས། གཏམ་བརྗོད་ཀྱི་ནུས་པ་དང་སློབ་གཉེར་བྱེད་རྒྱུ། གཞན་གྱི་བསམ་ཚུལ་ཉན་འཇོག་བྱེད་རྒྱུའི་ཐོབ་ཐང་བཅས་སྲིད་གཞུང་ཞིག་གིས་བཙན་འཕྲོག་བྱེད་རྒྱུར་འདོད་མོས་བྱེད་མཁན་སུ་ཞིག་ཀྱང་ཡོང་གི་མ་རེད། We talk about ཕྱོགས་མང་པོའི་ཁེ་ཕན་འགན་སྲུང་བྱེད་པའི་གློག་འཕྲིན་དྲ་རྒྱ་བདག་གཉེར་གྱི་སྒྲིག་སྲོལ་འདི་ནི། གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་དང་བཟོ་ཚོང་སྡེ་ཚོགས་ཁག་དེ་བཞིན་སྤྱི་འབངས་མི་སེར་དཀྱུས་མ་རྣམས་ནི་དྲ་རྒྱའི་བརྒྱུད་ལམ་བདག་གཉེར་གྱི་སྒྲིག་སྲོལ་འདིའི་ཆ་ཤས་རེད། The medium is allowed. དྲ་རྒྱའི་བརྒྱུད་ལམ་འདི་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་ས་ཡ་དང་ཐེར་འབུམ་མང་པོ་ཞིག་གིས་ཉིན་ལྟར་རེ་ལྟོས་བྱེད་མཁན་དེ་དག་གི་ཁེ་ཕན་དགོས་མཁོ་དང་བསྟུན་ནས་རང་བཞིན་གྱིས་གྲུབ་པའི་བརྒྱུད་ལམ་ཞིག་ཏུ་གྱུར་ཡོད། དེ་ནས་ང་ཚོ་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་ལ་ཡ་ཨ་ནི་ཝེ་ཏི་ནམ་གྱི་ནང་ཆོས་དང་བོད་པའི་ནང་ཆོས་སྐོར་ལ་ཡ་འབྲེལ་བ་དང་ཨ་ནི་ཁོང་སྐུ་སྒེར་གྱི་འབྲེལ་བའི་སྐོར་ལ་ཡ་འདུག་བྱས་བཀའ་འདྲི་ཁག་ཞུ་ཡོད་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ད་ཅིག་ཝེ་ཏི་ནམ་གྱི་ནང་པ་དང་འབྲེལ་བ་འདི་ག་དུས་སུ་ནས་འགོ་འཛུགས་གནང་ཡོད་ན། ཐོག་མར་འབྲེལ་བ་འདི་ག་འདྲའི་གི་བརྒྱུད་ནས་བྱུང་ཡོད་ན། ལགས་སོ། ད་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་ནས་ད་ལྟ་བཀའ་འདྲི་གནང་བ་ནང་བཞིན་གྱི་ཕྱི་ལོ་2012་ལོ་ལ་དེ་དུས་ཙམ་ན་ཝེ་ཏི་ནམ་གཞུང་འབྲེལ་གྱི་ཐོག་ནས་དེ་ནས་ཅིག་བོད་པའི་བླ་མ་དང་རྒྱལ་བ་རིན་པོ་ཆེ་ད་ཆིབས་བསྒྱུར་གནང་ཐུབ་མ་རེད་དེ། ཡིན་ན་ཡང་སྐུ་ཚབ་སུ་དང་འདྲ་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཟེར་ནས་ཡི་གེ་ནས་མར་འབྲེལ་བ་ཞིག་བྱུང་བ་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྣམ་རྒྱལ་གྲྭ་ཚང་ནང་ནས་རྣམ་རྒྱལ་གྲྭ་ཚང་མཁན་པོ་བྱས། དེ་ནས་སློབ་དཔོན་ལགས་བྱས། དེ་ནས་མཆོད་གཡོག་བཀྲ་ཤིས་ལགས། དེ་ནས་ང་ཚོ་སྐུ་ཞབས་དེ་འདྲ་ཁ་ཤས་བྱས། དེ་ནས་དྲུག་བདུན་བྱས། ཕྱི་ལོ་2012་ཀྱི་ཕྱི་ཟླ་3་པ་ཙམ་ཅིག་ཡོང་པ་ཡོད། དེ་འདྲའི་རྗེས་ལ་ཕར་བཅར་ཡག་གི་གོ་སྐབས་བྱུང་བ་རེད། དེ་དུས་ཙམ་ནས་ ཅིག་ཕ་གི་ཕར་སླེབས་དུས་ཙ་ནས་ཅིག་སྤྱིར་བཏང་ནས་ནང་པའི་གི་ལུང་པ་རེད། དེའི་ནང་ནས་ཐེག་ཆེན་པའི་གི་ག་ས་ཉམས་ལེན་བྱེད་བསྡད་མཁན་དེ་འདྲ་ཅིག་སོང་ཙང་དཔེ་མི་སྲིད་པ་གི་ཅིག་ཚོར་བ་མ་འདྲ་བ་ཅིག་དང་། ཅིག་ཕ་གི་ཁོ་རང་ཚོ་གི་ཅིག་དད་པ་བྱེད་སྟངས་དང་། སྣེ་ལེན་བྱེད་སྟངས་དེ་ཚོ་ཚང་མ་དངོས་གནས་དྲང་གནས་དཔེ་ནང་པའི་གི་ལུང་པ་དངོས་གནས་ལོས་ཡིན་བསམ་བསམ་འདྲ་བོ་དེ་འདྲའི་ཚོར་བ་ཅིག་སླེབས་སོང་། དེ་འདྲ་ཡིན་ཙང་ད་དང་པོ་ཐོག་མ་ཕ་གི་སྤྱན་རས་གཟིགས་ཀྱི་དགོན་པ་ཟེར་ཡ་ཅིག་སྤྱན་རས་གཟིགས་ཀྱི་ད་དུས་ཆེན་ཁྱད་པར་ཅན་ཅིག་དེའི་ཐོག་ལ་ང་ཚོ་སྐད་དེའི་ཐོག་ལ་ཕྱིན་པ་རེད། ལགས་སེ། དེ་ནས་ལོ། ལགས་སེ་རིན་པོ་ཆེ་གསུངས་དང་། ལོ། ཨ་ནི། གསན་གྱི་འདུག་ལགས། ལགས་གོ་གི་འདུག་རིན་པོ་ཆེ་ཕ་གི་ཝེད་ནམ་ལ་ཡ་ད་དཔེར་ན་ད་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཀྱི་ངོ་བོ་ལ་ཕ་གིར་ཆིབས་བསྒྱུར་གནང་བ་རེད། སྐབས་དེ་དུས་ད་དཔེར་ན་ད་ཅིག་ཝེད་ནམ་ནང་ལོགས་ལ་ཡ་ད་ནང་ཆོས་ཀྱི་གནས་སྟངས་འདྲ་པོ་དེ་ག་འདྲ་རེད་གཟིགས་སོང་། ད་ཅིག་དེ་སྔ་ནས་ནང་ཆོས་དར་ཁྱབ་ཆེན་པོ་བྱུང་བའི་རྒྱལ་ཁབ་ཅིག་རེད་འདུག་བ། སྐབས་དེ་དུས་ནང་ཆོས་གནས་སྟངས་ག་འདྲ་རེད་ཅིག་འདུག་ལགས། ད་ནང་ང་ཚོ་འདི་ཞུ་གི་དེ་ཆུ་ཚོད་ཞུས་དང་འགྲིག་རེད་བ། ལགས་སོ། གསུངས་དང་ལགས། དེ་ནས་ད་འདི་ཟླ་སྣང་ཟེར་ཡ་འདྲ་པོ་དང་ཁོང་ཚོ་སྤྱན་རས་གཟིགས་ཀྱི་དུས་ཆེན་དེ་ལ་ད་ང་ཚོ་སྤྱན་རས་གཟིགས་ཀྱི་དབང་དེ་འདྲ་བསྐུར་བྱས་ཕལ་ཆེར་མི་སྟོང་ཕྲག་གསུམ་ཙམ་བཞི་ཙམ་དེ་འདྲ་འཛོམས་ཀྱི་འདུག་དེ་ནས་མར་བྱས་རྒྱལ་ས་ད་ནི་ཧ་ནོའི་ཟེར་དང་དེ་ནས་ཧོ་ཆི་མིན་སི་ཊི་ཟེར་རྒྱལ་ཁབ་ག་ས་རྒྱལ་ས་ཆེ་ས་ཚང་མར་བཅར་བ་རེད། དེ་དུས་ཙམ་ནས་ཅིག་མཐོ་རིམ་སློབ་གྲྭ་ཁག་དང་ཨ་ནི་ད་ལྟ་ད་ཆོས་དོན་དང་འབྲེལ་བའི་གི་ཐོག་ནས་ཅིག་གཞུང་འབྲེལ་གྱི་ཐོག་ནས་ད་དགོན་པ་ཁག་གི་བླ་མ་ཆེ་ཁག་དེ་འདྲ་དང་མཇལ་འཕྲད་ཞུ་ཡ་དང་གང་ཅིའི་ཐད་ལ་ཅིག་འབྲེལ་བ་འདྲ་མ་སོང་ན་ཅིག་རྒྱལ་བ་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ་ཅིག་ཡིན་སོང་ཙང་དེ་འདྲ་ཡིན་ཙང་དེའི་ཐོག་ལ་འབྲེལ་བ་ཡག་པོ་ཞེ་པོ་ཅིག་རྐང་ཚུགས་པ་རེད། ཡག་པོ་བྱུང་ཡོད་རེད། དེ་ནས་ཡིན་ཙང་ད་ལྟ་འདི་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཁོ་རང་ཚོ་གི་ཝེ་ཏི་ནམ་ནང་པའི་གི་ཆོས་དེ་རྒྱ་ནག་ནས་དར་བ་ཡིན་ཟེར་མཁན་ཅིག་དང་རྒྱ་གར་ལས་དར་བ་ཡིན་ཟེར་མཁན་གཉིས་འདུག་ཁོང་ཚོ་རྒྱ་ནག་ལས་དར་བ་ཡིན་ཟེར་ཡང་མང་པོ་ཅིག་ཁས་ལེན་གྱི་མི་འདུག་དེ་འདྲ་ཡིན་ཙང་གཉིས་ཀ་ནས་དར་བ་རེད་ཟེར་ཅིག་ཁོང་ཚོ་བཤད་ཀྱི་འདུག་དེ་འདྲ་ཡིན་ཙང་ད་ཁོ་རང་ཚོ་ནང་ལོགས་ལ་དམིགས་བསལ་གྱི་ད་དེ་དཔལ་ནཱ་ལེནྡྲའི་གི་ད་མཁས་པའི་བཞེད་གཞུང་དེ་ད་ཉམས་ལེན་བྱེད་མཁན་ཅིག་དེ་ནང་ནས་སཾ་སྐྲྀ་ཏ་གི་ཐོག་ནས་ད་ཅིག་ཤེས་རབ་སྙིང་པོ་གསུང་མཁན་དེ་ནས་ཤེར་ཕྱིན་གྱི་མདོ་དང་ད་གང་ཅིའི་ཐད་ལ་ཁོ་རང་ཚོ་རྒྱ་ནག་ནས་གང་དར་བ་དེ་ཚོ་ཅིག་ཉམས་ལེན་བྱེད་བསྡད་མཁན་ཅིག་དེ་ནས་དེའི་ནང་ནས་ད་སྔགས་ཀྱི་སྐོར་ལ་ད་བྱ་སྤྱོད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ད་སྔགས་བླ་མེད་དེ་ཕལ་ཆེར་ཡོད་ས་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་ཅིག་དགོན་པ་ཁག་དེ་ཚོ་ལ་ཉམས་ལེན་བྱེད་མཁན་དེ་ཚོ་ཡག་ཐག་ཆོད་ཡོད་ས་རེད་ནོ། ལགས་སོ། དེ་ནས་རིན་པོ་ཆེ་ད་དཔེར་ན་རིན་པོ་ཆེ་ལྷན་རྒྱས་ཕ་གི་ཝེ་ཏི་ནམ་ཕེབས་པ་རེད། འདིའི་རྗེས་ལ་ཡ་ད་དཔེར་ན་2011 12 13 ད་ཉེ་བའི་ཆར་རེད་བྱས་ཏེ་གང་ལྟར་རྡ་རམ་ས་ལ་ལ་ཡ་ཝེ་ཏི་ནམ་ནས་ཆེད་མངགས་བཅར་ནས་གང་ལྟར་གསུང་ཆོས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་ཞུ་བའི་ཅིག་འགོ་འཛུགས་གནང་འདུག་བ། དེ་གསུང་ཆོས་དེ་གའི་དེ་ཅིག་འགོ་འཛུགས་གནང་ཡས་དེ་གའི་དེ་དཔེར་ན་ཅིག་རྒྱལ་ཁབ་གཞན་དག་ནས་ཡོང་མཁན་དང་ཝེ་ཏི་ནམ་ནས་ཡོང་མཁན་ཚོ་གཅིག་མཚུངས་ར་ཅིག་རེད་འདུག་གས། ཁོང་ཚོ་གསུང་ཆོས་གོ་སྒྲིག་གནང་ཡས་དེ་གའི་དེ་ཁོང་ཚོ་དང་མ་འདྲ་ར་ཅིག་བརྒྱུད་ནས་བྱུང་ན་ག་འདྲ་ཡིན་ན། ད་དཔེར་ན་ང་ཚོ་རྒྱ་ནག་ནས་ད་ཐེ་ཝན་དང་དེ་ཚོ་ཚང་མ་ཕེབས་མཁན་དང་ཝེ་ཏི་ནམ་ནས་ཕེབས་མཁན་དེ་ཚོ་ཚང་མ་ཅིག་གང་ག་ལ་དད་པ་ཡོད་མཁན་ཅིག་དང་སྔོན་མ་ག་ལ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ད་ནང་པའི་དར་ས་གི་ལུང་པ་སོང་ཙང་ཡང་ཕྱི་རྒྱལ་དང་དེ་ཡུ་རོབ་དང་ཨ་རི་དང་དེ་ཚོ་དང་མ་འདྲ་བ་ང་ཚོ་དམིགས་བསལ་གྱི་ཡང་ཐུན་མོང་མ་ཡིན་པ་ཅིག་དད་པ་དང་ཅིག་འདི་མ་འདྲ་བ་ཅིག་འདུག་དེ་འདྲ་ཡིན་ཙང་ད་དམིགས་བསལ་གྱི་ད་ལྟ་འདི་ཝེ་ཏི་ནམ་ནས་སྔོན་མ་ནས་གོ་སྒྲིག་བྱེད་མཁན་མང་པོ་ཞིག་བྱུང་བ་རེད། དེ་དུས་ཙམ་ནས་དགོན་པ་ཁག་གི་མཁན་པོ་དཔེ་སྐད་གྲགས་ཆེ་ཤོས་མང་ཆེ་བ་ཕེབས་ཡོད་རེད། རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུས་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་ཡོད་རེད། དེ་འདྲའི་དེ་ལ་བརྟེན་ནས་ཀྱི་དེ་ཅིག་ཁོ་རང་ཚོ་ལ་དཔེ་དད་པ་བྱེད་བསྡད་མཁན་ཅིག་མང་པོ་ཞེ་པོ་ཅིག་སྟོང་ཕྲག་དང་སྟོང་ཕྲག་དེ་འདྲའི་ད་ལྟ་ཡོང་དང་ཡོང་བཞིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ཅིག་དམིགས་བསལ་གྱི་ད་ཁོ་རང་ཚོ་གི་ཅིག་རྒྱ་ནག་ནས་ཐོན་པ་ཅིག་དེའི་ནང་ནས་ད་ང་རང་ཚོ་བོད་པའི་གི་བཞེད་གཞུང་ཐུན་མོང་མ་ཡིན་པ་ད་ཅིག་བོད་པའི་ནང་པའི་བསྟན་པ་དེ་ད་གཞན་དང་མ་འདྲ་བ་ཅིག་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་བསྟན་པ་དྲི་མ་མེད་པ་ཅིག་སོང་ཙང་ ད་དེ་དངོས་གནས་དྲང་གནས་ཁོ་རང་ཚོ་ལ་ཅིག་རྩིས་སྤྲོད་དང་མ་སོང་ན་ཅིག་ཞུ་ཐུབ་ཡ་དང་། དེ་ནས་དེ་ཅིག་ཏོག་ཙམ་ད་ནང་པའི་ལུང་པ་སོང་ཙང་ནང་པའི་གི་ཆོས་ཁྱབ་སྤེལ་བྱེད་ཐུབ་ཡ་འདྲ་བོ་དེ་འདྲའི་གི་སྐུ་མདུན་དགོངས་གཞི་ཞེ་དྲག་གི་རྒྱ་ཆེན་པོ་ཡིན་ས་རེད། ལགས་སེ། དེ་ནས་རིན་པོ་ཆེ་ད་དཔེར་ན་ཅིག་གི་ཝེ་ཏི་ནམ་གི་མི་མང་པོ་ཞེ་པོ་ཅིག་ཡུ་རོབ་རེད། ཨ་རི་རེད། ཨོ་སི་ཁྲེ་ལི་ཡ་རེད། དུ་བ་ད་ཅིག་ས་ཆ་ག་ས་ག་ལ་ཡ་ད་སྔོན་མ་ནས་སྐྱབས་བཅོལ་སླེབས་བསྡད་པ་དེ་འདྲ་མང་པོ་ཡོད་རེད། ད་དཔེར་ན་ཁོང་ཚོ་ཡང་ཅིག་གི་དཔེར་ན་དམིགས་བསལ་གྱི་བོད་བརྒྱུད་ནང་བསྟན་ལ་ཡ་དོ་སྣང་དང་ཡང་ཅིག་གི་དད་པ་དམ་ཚིག་འདྲ་པོ་ཅིག་ཡོད་པའི་བཟོ་འདྲ་པོ་ད་གནས་ཚུལ་མང་པོ་ཅིག་ཐོག་ནས་ཡོང་བསྡད་ཀྱི་འདུག་བ། རིན་པོ་ཆེ་གཅིག་དེ་འདྲའི་ཐོག་ནས་དཔེར་ན་ཅིག་སྔོན་མ་ཡུ་རོབ་དང་བཞུགས་ཡིན་ཙང་འབྲེལ་བ་བྱུང་ཡོད་ཀྱི་རེད། དེ་ཚོ་ཅིག་གི་ཕྱི་རྒྱལ་ལ་ཡོད་བསྡད་པའི་ཡུ་རོབ་དེ་ཁ་ས་ཅིག་གི་ག་རེ་ཟེར་དགོས་རེད། ཝེ་ཏི་ནམ་མི་དེ་ཚོས་ཀྱི་ང་ཚོ་བོད་བརྒྱུད་ནང་ཆོས་ལ་ཡང་ཅིག་གི་མ་འདྲ་ཅིག་དོ་སྣང་གནང་ཡས་དེ་རྒྱུ་མཚན་རུ་ཅིག་ག་རེ་གཟིགས་སོང་རིན་པོ་ཆེ། ནོ། ད་གཙོ་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོ་ཡང་སེ་ཡང་སེ་ཞབས་བཅགས་ཀྱི་ཡོད་ཡིན་ཙང་། དེ་གི་ཐོག་ནས་ད་ཅིག་རྒྱལ་བ་རིན་པོ་ཆེ་གི་སྤྱི་བཏང་ནས་ནང་པའི་གཞུང་ནས་བཤད་པའི་ཚན་རིག་ནང་པའི་གཞུང་ནས་བཤད་པའི་ལྟ་གྲུབ། ནང་པའི་གཞུང་ནས་བཤད་པའི་ཉམས་ལེན། ད་དཔེ་ནང་པ་ཡིན་པ་དང་མ་ཡིན་པ་ཡོངས་སུ་རྫོགས་པ་ལ་དཔེ་འཛམ་བུ་གླིང་ཡོངས་སུ་ཁྱབ་པའི་གི་བཀའ་སློབ་ཟབ་ཅིང་ཕྲ་བ། ད་དངོས་གནས་དྲང་གནས་གཞན་དང་མ་འདྲ་བ་ཅིག་གནང་གི་ཡོད་ཡིན་ཙང་། དེ་ཚོ་ལ་ད་ཁོ་རང་ཚོ་ཕ་གི་ཕྱི་རྒྱལ་ལུང་པ་སླེབས་ཚར་ཡིན་ཙང་མ་གཞི་སྐྱབས་བཅོལ་བ་རེད། དེ་ཡིན་ན་ཡང་ད་ཁོ་རང་ཚོ་ཕྱི་རྒྱལ་ལུང་པ་ལ་སློབ་སྦྱོང་བྱས། དེའི་ཐོག་ལ་དངོས་གནས་དྲང་གནས་སྔོན་མ་གི་དེ་ནང་པའི་གི་ལུང་པ་སོང་ཙང་ནང་པའི་གི་ད་ཅིག་སྔོན་མ་སྔོན་མ་ནས་དཔེ་དར་བའི་གི་ཅིག་ཁོ་རང་ཚོ་གི་འཚོ་བ་ཅིག་དང་དད་པ་ཅིག་ཡོད་བསྡད་པ་ཅིག་དང་། དེའི་ཐོག་ནས་དེ་ནས་རྒྱལ་བ་རིན་པོ་ཆེ་གི་ཅིག་བཀའ་སློབ་གཞན་དང་མ་འདྲ་བ་གསུང་ཆོས་གཞན་དང་མ་འདྲ་བ་གསུངས་ཡོང་དུས་ཙམ་ནས་ད་དད་པ་ལྷག་པར་དུ་སྐྱེས་ནས་ད་དངོས་གནས་དྲང་གནས་ཁོ་རང་ཚོ་དཔེ་ཡིད་དབང་དུ་མ་སོང་དུ་འཕྲོག་ཅིག་དེ་ལ་དོ་སྣང་ཞེ་པོ་ཅིག་སླེབས། ད་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་དད་འདུན་སླེབས་པ་དེ་གི་བཀའ་དྲིན་ལ་བརྟེན་ནས་གི་དེ་ལ་ཕེབས་པའི་གི་དགེ་བཤེས་བླ་མ་ཚང་མ་ལ་ཅིག་ད་དེ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་རེད། བཟོ་གི་ད་ཅིག་ཞབས་ལ་གཏུགས་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད་བསམ། དེ་འདྲའི་གི་ཐོག་ནས་ད་ཅིག་ཕན་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་རེད་བསམ་གྱི་འདུག་ལགས། ལགས་སེ། དེ་ནས་རིན་པོ་ཆེ་ད་གོང་དུ་དང་འབྲེལ་བ་བྱས་ནས་དཔེར་ན་ད་ང་ཚོ་གདན་ས་རེད། དགོན་པ་མང་པོ་ཅིག་ལ་ཡ་ཅིག་གི་ད་རྩ་བའི་མི་སྦྱིན་བདག་དང་ཆོས་སྦྱིན་དེ་འདྲས་ད་མཆོད་ཡོན་གྱི་འབྲེལ་བ་ཡོད་བསྡད་མཁན་ད་འཛམ་བུ་གླིང་རྒྱལ་ཁབ་འདྲ་མ་འདྲ་ནས་ཡོད་རེད། དེ་ཡིན་ནའི་མང་ཆེ་ཅིག་ཝེ་ཏི་ནམ་ནས་ཡང་ཤུགས་ཆེན་པོ་ཝེ་ཏི་ནམ་མི་རིགས་ཀྱི་དེ་འདྲས་ཀྱི་འབྲེལ་བ་ཡོད་བསྡད་མཁན་ཕོན་ཆེན་པོ་ཞེ་པོ་ཅིག་རེད་འདུག་བ། འདི་རིན་པོ་ཆེ་ད་ཅིག་གི་བོད་བརྒྱུད་ནང་བསྟན་དང་ཝེ་ཏི་ནམ་གྱི་ནང་ཆོས་གཉིས་པོ་འདི་ད་ལྟ་གོང་དུ་རིན་པོ་ཆེ་གསུངས་པ་ནང་བཞིན་གཉིས་ཀ་ལོ་ཐེག་པ་ཆེན་པོ་སྔགས་དང་བཅས་པའི་གི་ད་ཅིག་ཉམས་ལེན་གཅིག་གྱུར་ཡིན་པ་དང་། ཨ་ནི་ཡང་ཅིག་གི་དེ་འདྲས་ཀྱི་ཁ་སོ་འབྲེལ་བ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་ན་ཡང་། ཁོ་རང་ཚོ་ད་ཅིག་ལུང་པའི་ནང་ལ་ཡང་དུ་ཁུ་ཚོས་ཀྱི་ད་གནས་སྟངས་འདི་དཀའ་ངལ་ཡོད་ཙང་། དེའི་དབང་གིས་ཡང་ཁོ་རང་ཚོ་ཅིག་ཕྱག་མཆོད་འབུལ་བྱེད་ས་དང་དེ་གའི་གི་གནས་ཅིག་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་ཅིག་གདན་ས་ལ་སོགས་པ་ད་དེ་ཚོ་ཅིག་ཆགས་བསྡད་ཀྱི་འདི་རིན་པོ་ཆེ་རྒྱུ་མཚན་ཅིག་ག་རེ་རེ་ཅིག་ཁོང་ཚོ་བྱས་ནས་བྱེད་ཀྱི་ཡོད་པ་ཡིན་ན། ད་དེ་དངོས་གནས་དྲང་གནས་ངས་འདུག་སེ་བསམ་བློ་བཏང་ཡོང་དུས་ཙམ་ནས་ད་ལྟ་དཔེར་ན་ཡུ་རོབ་རེད། ཨ་མི་རི་ཀ་རེད། དེ་དུས་ལ་ད་ཝེ་ཏི་ནམ་ཞེ་པོ་ཅིག་སླེབས་ཡོད་རེད་བ། ད་དེ་སླེབས་ཡོད་པ་ནང་བཞིན་གྱི་དེ་དང་མཚུངས་པའི་ཁོ་རང་ཚོ་དགོན་པ་ཁག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ཁོ་རང་ཚོ་དགོན་པ་གི་མཁན་པོ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་ཅིག་ཁོ་རང་ཚོ་རང་ལ་དཔེ་དད་འདུན་བྱས་པ་ཡིན་ན་ཅིག་མ་འགྲིག་པ་མེད་པའི་བཟོ་འདྲ་ཅིག་རེད། དེ་ཡིན་ན་ཡང་དམིགས་བསལ་གྱི་ད་གིན་ཞུས་པ་ནང་བཞིན་གྱི་བོད་པའི་གི་དགེ་བཤེས་བླ་མ་དང་ཅིག་དམིགས་བསལ་གྱི་གཙོ་བོ་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་འདྲའི་དད་འདུན་ཆེན་པོ་ཞེ་པོ་ཅིག་དེ་ནས་དེ་གི་དཔེ་བཀའ་སློབ་དེ་གནང་ཡོང་དུས་ཙམ་ཁོ་རང་ཚོ་སེམས་ལ་ཕན་པོ་ཞེ་པོ་ཅིག་ཆགས། དེ་ལ་བརྟེན་ནས་གི་དེ་ནས་ད་ཅིག་དཔེར་ན་ང་ཚོ་བོད་བརྒྱུད་ནང་པའི་བསྟན་པ་དེ་ནས་དཔལ་ནཱ་ལེནྡྲའི་མཁས་པའི་གཞུང་དྲི་མ་མེད་པ་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་བསྟན་པ་དེ་ཉིད་དེ་ད་དངོས་གནས་དྲང་གནས་ད་འཛིན་སྐྱོང་སྤེལ་གསུམ་གནང་མཁན་ལྟེ་བ་འདྲ་བོ་དེ་ད་རིས་སུ་མ་ཆད་པའི་དགོན་སྡེ་ཁག་བཤད་གྲྭ་དང་སྒྲུབ་གྲྭ་ཡོད་མཁན་དེ་འདྲའི་ཁག་ལ་ཡོད་པ་ཡིན་ཙང་དེ་ཚོ་ལ་དམིགས་བསལ་གྱི་ཁོ་རང་ཚོ་ཚོར་བ་མ་འདྲ་བ་ཅིག་དང་དད་འདུན་ཞེ་པོ་ཅིག་སྐྱེས་རྗེས་ད་དེ་ཚོ་ལ་ཅིག་དངོས་གནས་དྲང་གནས་ཅིག་ཞབས་ཕྱི་ཞུས་ཅིག་དད་འདུན་ཞུས་པ་ཡིན་ན། འདི་དང་ཕྱི་མ་ཚང་མ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་ས་རེད་བསམ། དེ་འདྲའི་གི་ཐོག་ནས་ད་ཅིག་དམིགས་བསལ་གྱི་རོགས་པ་གནང་གི་ཡོད་རེད་བསམ་གྱི་འདུག་ལགས། ལགས་སེ། དེ་ནས་རིན་པོ་ཆེ་ད་དཔེར་ན་ཅིག་གི་དཔེར་ན་ཨ་རི་རེད། ཡུ་རོབ་རེད། དེ་བ་ལ་ཡ་བོད་པའི་ཆོས་ཚོགས་མང་པོ་ཡོད་རེད། ཆོས་ཚོགས་དེ་ཚོའི་ནང་ལ་ཡ་དཔེར་ན་ད་རྩ་བའི་མི་དེ་བ་ས་གནས་ཀྱི་དཔེར་ན་ཡུ་རོབ་ཡིན་ན་ཡུ་རོབ་ཀྱི་མི་སེར་དེ་འདྲས་ཡོང་གི་ཡོད་ཀྱི་རེད། ད་ག་ནང་བཞིན་ཨ་རི་དེ་བ་ན་ཨ་རི་བ་ཚོ་བཅར་གྱི་ཡོད་རེད་བ། ཡིན་ནའི་ད་བར་ལམ་ཅིག་ནས་ཅིག་ཆོས་ཚོགས་དེ་ཚོ་དང་ཅིག་ཡང་ཝེ་ཏི་ནམ་གྱི་མི་རིགས་བར་དུ་ལ་ཡ་ནང་པ་ཚོ་བར་དུ་ལ་ཡ་འབྲེལ་བ་ག་ལ་གང་འཚམ་ཤུགས་ཆེ་རུ་ཕྱིན་བསྡད་པ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ནང་ཆོས་ཐོག་ལ་དོ་སྣང་ཡང་དེ་ཤུགས་ཆེ་རུ་འགྲོ་བའི་གནས་སྟངས་ཆགས་བསྡད་ཤག་འདི་ཚོ་ཅིག་དཔེར་ན་ཅིག་ག་རེ་ཟེར་དགོས་རེད། ཝེ་ཏི་ནམ་མི་རིགས་ཚོ་གི་ནང་ཆོས་ལ་སློབ་གཉེར་བྱེད་ཡས་ཀྱི་བསམ་བློ་གསར་པ་ཅིག་སླེབས་ནས་འདི་ཡོང་བསྡད་ཀྱི་ཡོད་པས་ན། འདི་རྒྱུ་མཚན་རེད་པ་ཅིག་ག་རེ་ཟེར་གྱི་ཡོད་ན་རིན་པོ་ཆེ། ད་དེ་ངས་འདུག་ཞུས་པ་ཡིན་ན། དཔེར་ན་ང་ཚོ་ཝེ་ཏི་ནམ་རང་ལ་ཁོ་རང་ཚོ་ལུང་པ་རང་ཡིན་པ་ཡིན་ན་ཡང་། ད་ལྟ་དེ་ཕྱི་རྒྱལ་ལ་ཡོད་པའི་གི་ཝེ་ཏི་ནམ་དེ་ཚོ་ཡིན་པ་ཡིན་ན་ཡང་། ད་དེ་སྤྱིར་བཏང་ནས་ཁོ་རང་ཚོ་ཝེ་ཏི་ནམ་གི་ད་ལྟ་ཅི་རྒྱ་མི་ནས་དར་བའི་གི་ད་ནང་ཆོས་ཆགས་ཏེ། ད་དེ་གཙོ་ཆེ་ཤོས་ཁོ་རང་ཚོ་གཙོ་ཆེ་ཤོས་དད་པ་བྱེད་ཡ་དང་། དེ་ནས་འདོན་པ་འདོན་ཡ་དང་སྨོན་ལམ་རྒྱག་ཡ་འདྲ་པོ་དེ་འདྲའི་གི་གཙོ་ཆེ་ཤོས་མང་པོ་བྱེད་མཁན་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་སོང་ཙང་ད་ལོ་མང་པོ་ཅིག་གི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་འཛམ་བུ་གླིང་ཡོངས་སུ་རྫོགས་པར་ཞབས་བཅགས། དེ་ནས་ད་ཞབས་བཅགས་མ་ཐུབ་པ་དེ་ཚོ་ཡིན་ན་མ་ཡིན། དཔེར་ན་ག་ས་རྒྱ་ནག་ནས་ཞེ་པོ་ཅིག་ཡོང་གི་ཡོད་རེད། ཝེ་ཏི་ནམ་ནས་ཞེ་པོ་ཅིག་ཡོང་གི་ཡོད་རེད། ག་ས་ག་ནས་ཞེ་པོ་ཅིག་ཡོང་གི། ད་དེ་གི་རྒྱལ་བ་རིན་པོ་ཆེ་གི་གསུང་དེ་བྱེད་ཡོང་དུས་ཙམ་ན། ད་སྨོན་ལམ་རྒྱག་པ་དང་སྨོན་ལམ་རྒྱག་པ་དང་གཅིག་འདོན་པ་འདོན་ཡ་གཅིག་པུ་མིན་པ། ད་དངོས་གནས་དྲང་གནས་གཅིག་ད་གཙོ་ཆེ་ཤོས་དེ་བསླབ་པ་སློབ་གཉེར་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད་པའི་རྗེས་སུ་དེ་ནས་གཅིག་ཉམས་ལེན་ཡག་པོ་བྱེད་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་སེམས་ཀྱི་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་པ། དེའི་སྒང་ལ་དངོས་གནས་དྲང་གནས་སེམས་ཀྱི་བདེ་སྐྱིད་ཞེ་པོ་ཅིག་འགྲུབ་ཡ་ཡོད་པ། ད་དེ་འདྲའི་གི་ཐོག་ནས་དེ་ནས་ཅིག་སྡུག་བསྔལ་སེལ་ཡག་གི་ཐབས་ཤེས། བདེ་བ་སྒྲུབ་ཡག་གི་ཐབས་ཤེས། དེ་འདྲའི་མང་པོ་ཞེ་པོ་ཅིག་གི་སློབ་སྦྱོང་བྱས་ནས་སོ་སོ་ཉམས་ལེན་ལ་མཁས་པ་ཅིག་ཡོད་པ་ཅིག་གི་ཧ་གོ་ནས། ད་དེང་སང་མང་པོ་ཅིག་གི་དཔེར་ན་ཝེ་ཏི་ནམ་ལུང་པ་རང་ལ་ཡིན་པ་ཡིན་ན་རེད། དཔེར་ན་ག་ནུབ་ཕྱོགས་ཀྱི་ཕྱོགས་ལ་ཡོད་པའི་ཝེ་ཏི་ནམ་ཡིན་པ་ཡིན་ན་རེད། ཚང་མ་གི་ད་དེ་འདྲའི་གི་ཐོག་ལ་ད་དངོས་གནས་དྲང་གནས་སློབ་སྦྱོང་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡ་ཅིག་དེ་འདྲའི་ཅིག་གི་ཁོ་རང་ཚོ་གི་བསམ་ཤེས་ཅིག་བྱུང་། དེའི་ཐོག་ནས་ད་ཅིག་དོ་སྣང་ཞེ་པོ་ཅིག་ཡོང་གི་ཡོད་མེད་འགྲོ་བསམ་གྱི་འདུག་ནོ། ལགས་སེ། དེ་ནས་རིན་པོ་ཆེ་ད་ལྟ་གོང་དུ་གསུངས་པ་ནང་བཞིན་ནས་ད་སློབ་གཉེར་གྱི་བསམ་བློའི་གི་ཐོག་ལ་ཡ་ད་ཅིག་དོ་སྣང་གསར་པ་ཅིག་སླེབས་པ་གསུངས་སོང་། བྱས་ཙང་རིན་པོ་ཆེ་ཕ་གིར་ད་ཝེ་ཏི་ནམ་ལ་ཡ་དངོས་སུ་ཕེབས་པ་རེད། ཕ་གིར་ཅིག་དགོན་པ་ཡང་མང་པོ་ཅིག་ལ་ཡ་འདུག་བྱས་ཕེབས་གནང་ཡ་བྱུང་ཤག་ཅིག་ཝེ་ཏི་ནམ་ཁོ་རང་ནང་ལོགས་ལ་ཡ་ཝེ་ཏི་ནམ་ནང་པ་ཚོས་ཀྱི་ཅིག་ནང་ཆོས་ལ་ཡ་ད་སློབ་གཉེར་བྱེད་ལ་ཡ་ཡང་ཅིག་སྔས་མ་ནས་ཕར་ཅིག་ལམ་སྲོལ་རེ་ཅིག་ཡོད་པ་ཡིན་ན་མེད་ན་ཡང་། ད་ལྟའི་གནས་སྟངས་དེ་ལ་ཡ་ཅིག་སློབ་གཉེར་དང་དེ་ཚོ་ཕ་གིར་ག་འདྲ་རེ་ཞིག་འདུག་ང་ཚོ་ཕ་གིར་དེ་དགོན་པ་ཁག་མ་འདྲ་བ་མང་པོ་ཞེ་པོ་ཅིག་འདུག་དགོན་པ་ཁག་ཁ་ཤས་ལ་ཡང་ཅིག་དེ་ནས་ཡོང་ངེས་པའི་ཕོན་ཆེན་པོ་དང་སྐད་ཆ་བཤད་ས་དེ་འདྲའི་ཕོན་ཆེན་པོ་ཅིག་ཡོང་གི་འདུག་སྟེ། ཡིན་ན་ཡང་མང་ཆེ་བ་དེ་རྒན་གོག་ཚོ་དེ་འདྲ་རྐྱང་རྐྱང་རེད་ཤག་དེ་ནས་ཡང་དགོན་པ་ཁག་གཞན་དག་དེ་འདྲ་ལ་ཡང་ཁོ་རང་ཚོ་ཆོས་བཤད་ཡ་དང་དེ་འདྲ་ཡག་པོ་ཡོད་ས་རེད། དེ་འདྲ་ཡིན་ཙང་ད་གཞོན་སྐྱེས་མང་པོ་ཅིག་ཡོང་བསྡད་མཁན་དེ་འདྲ་འདུག་དེ་ནས་མ་ཟད་པ་ད་ནས་ཁོ་རང་ཚོ་ལུང་པ་ནང་ལོ་ད་ལྟ་དེ་མཐོ་རིམ་སློབ་གྲྭ་ག་རེ་ཟེར། ང་ཚོ་ནང་པའི་གི་མཐོ་རིམ་སློབ་གྲྭ་དེ་འདྲ་ཁ་ཤས་བཙུགས་གནང་ཤག་དེའི་ནང་ནས་ད་ནང་ཧོ་ཆི་མིན་སི་ཊི་ཟེར་ད་རྒྱལ་ས་ཆེ་ཤོས་ཅིག་རེད་བ། དེའི་ནང་ལོགས་ལ་ད་ཁ་སང་ང་ཡོང་རོགས་བྱེད་ཟེར་ནས་དེ་ད་ཁོ་རང་ཚོ་གི་ད་ཅིག་དབུ་ཁྲིད་དང་མཁན་པོ་དང་ཡོངས་སུ་རྫོགས་པ་དེ་བ་ཕེབས་ཤག་དེ་དུས་ཙམ་ནས་ཕལ་ཆེར་ཁོ་རང་ཚོ་ནང་པའི་གི་མཐོ་རིམ་སློབ་གྲྭ་ཟེར་དུས་ཙམ་ཨ་ནེ་དང་གྲྭ་པ་མ་གཏོགས་ད་ཁྱིམ་པ་གི་དེ་ནང་ལོགས་ཕལ་ཆེར་འགྲོ་ཡ་མེད་པའི་བཟོ་འདྲ་ཞིག་འདུག་དེ་འདྲ་ཡིན་ཙང་ཁོ་རང་ཚོ་སློབ་སྦྱོང་བྱེད་མཁན་ཕལ་ཆེར་700་800་ཙམ་ཡོད་ས་རེད། དེ་འདྲ་ཡིན་ཙང་དེ་ཚོ་ཐོག་ལ་ཡང་ཅིག་ག་ས་མདོ་ནས་ཡིན་ན་རེད། སྔགས་ཡིན་ན་རེད། དེ་ནས་ཅིག་སློབ་སྦྱོང་བྱེད་ཡ་དེ་ཚོ་ཚང་མ་ཨའུ་ཙི་མེད་འགྲོ་བསམ་བསམ་འདྲ་བ་ཅིག་འདུག་ད་དེའི་ནང་ནས་ཡང་སྔོན་མ་གི་ལོ་རྒྱུས་ཀྱི་ཐོག་ལ་བཤད་ཡོང་དུས་ཙང་དེའི་མཐོ་རིམ་སློབ་གྲྭ་དེའི་ནང་ལོགས་ལ་བོད་པའི་གི་སྡེ་ཚན་ཅིག་ཡོད་པ་འདྲ། བོད་པའི་སྡེ་ཚན་ཅིག་ཡོད་པ་ཡིན་ཙང་དེ་ནས་ངས་ཁ་སང་མ་གི་ཁོ་རང་ཚོ་ལ་སྐད་ཆ་བཤད་དུས་ཙང་དེ་ནང་བོད་པའི་སྡེ་ཚན་ཅིག་ཡོད་པ་འདྲ། ད་དེ་འདྲ་ཡིན་ཙང་བོད་པའི་སྡེ་ཚན་དེ་ཁྱོད་རང་ཚོ་ད་ནི་འདི་ཏོག་ཙམ་ཁུངས་འཁྱོལ་ལ་མ་འཁྱོལ་འདྲ་ཆགས་བསྡད་ཡོད་མེད་འགྲོ། དེ་འདྲ་ཡིན་ཙང་ད་དེ་ཝེ་ཏི་ནམ་ནས་སློབ་སྦྱོང་བྱེད་མཁན་དེ་ནས་རྒྱ་གར་ལ་མང་པོ་ཕེབས་ཡོད་རེད། དེའི་ནང་ནས་དགེ་བཤེས་མང་པོ་ཡོད་རེད། དགེ་བཤེས་དེ་ཚོ་གི་གདན་འདྲེན་ཞུས་རྗེས་ད་དེ་བོད་པའི་གི་སྡེ་ཚན་ནང་ལོགས་ཡོད་པའི་གི་བོད་བརྒྱུད་ནང་པའི་བསྟན་པ་གི་ད་ཅིག་ཁོ་རང་ཚོ་སློབ་སྦྱོང་བྱེད་ཡག་གི་ལྟེ་གནས་ཅིག་ཡག་པོ་ཅིག་བཙུགས་ཐུབ་པ་ཡིན་ན། དེ་ཡི་ཡན་ལག་བཟོ་ལྟ་འདྲ་བོ་ཅིག་དེ་ནང་ལ་ཡོད་པ་ནང་བཞིན་གྱི་ཅིག་བཙུགས་ཐུབ་པ་ཡིན་ན་ཞེ་པོ་ཅིག་ཡག་པོ་ཡོད་རེད་ཟེར་ནས་ངས་རྣམ་པ་ཁོ་རང་ཚོ་ལ་རེ་འདུན་ཞུས་པ་ཡིན། ཁོ་རང་ཚོ་ལ་ད་ག་རང་ཞུ་གི་ཡིན་གསུང་གི་འདུག་ཁ་སང་ང་ཚོ་འགྲོ་དུས་ཙམ་ནས་ད་ལྟ་འདི་ད་ལྟ་སྐུ་མདུན་གྱི་གསུང་ཆོས་ཞུ་མཁན་ཨ་ནེ་ཆོས་ལགས་དེ་ཕེབས་ཡོད་རེད། དེ་དུས་ཙམ་ནས་ཕར་ཚུར་བཀའ་མོལ་ཅིག་ཞུ་མ་ཅིག་བཙུགས་ཡག་གི་འཆར་གཞི་འདྲ་བོ་ཅིག་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལྟེ་བ་འདྲ་བོ་དེ་ད་སྤྱིར་བཏང་ནས་ཝེ་ཏི་ནམ་དེ་ནང་པའི་གི་ཆོས་དེ་ནང་ནས་ད་ཐེག་ཆེན་པའི་ཆོས་དེ་འདྲ་ཡིན་ཙང་ད་དེ་ཚོ་སློབ་སྦྱོང་བྱེད་མཁན་ཡག་པོ་ཅིག་བྱུང་ན་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་ཏོག་ཙམ་ཅིག་སློབ་སྦྱོང་བྱེད་ཐུབ་པ་ཡིན་ན་ཟེར་བའི་སྐུ་མདུན་དགོངས་གཞི་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཡང་སེ་ཡང་སེ་ང་གཅིག་པོ་མ་རེད། ད་ཡང་སྟེང་རིན་པོ་ཆེ་དང་ཁང་གསར་རིན་པོ་ཆེ་ད་རིས་སུ་མ་ཆད་པའི་གི་དགེ་བཤེས་བླ་མ་མང་པོ་ཅིག་ཕེབས་ཡོད་རེད། དེ་ནས་ང་ཚོ་དོན་དག་འདྲ་བོ་དེ་གཙོ་ཆེ་ཤོས་དེ་ཁོ་རང་ཚོ་སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་ཞིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས་ད་ཕ་གི་ཧོ་ཆི་མིན་སི་ཊི་ལ་ང་ཚོ་སི་ཊ་ཌི་སེན་ཊར་ད་སློབ་སྦྱོང་བྱེད་ས་གི་བསྟི་གནས་སུ་དང་འདྲ་ཅིག་བཟོས་ཡོད་རེད། ད་དེ་རིགས་ཀྱི་ཐོག་ལ་ད་གཞོན་པ་མང་པོ་ཞེ་པོ་ཅིག་དོ་སྣང་བྱེད་ནས་ཡོང་གི་འདུག་ལགས་སོ། དེ་འདྲ་ཡིན་ཙང་ད་དེ་ང་ཐེངས་མ་ཁ་ཤས་ཕྱིན་པ་ཡིན་ཙང་དེ་གྲུབ་འབྲས་ཡག་པོ་ཐོན་གྱི་རེད་བསམ་པའི་གི་རེ་བ་འདྲ་དུ་མ་སོང་ན་ཞེ་པོ་ཅིག་ཁར་སོང་ནོ། ལགས་སོ། དེ་ནས་རིན་པོ་ཆེ་ད་དཔེར་ན་ཅིག་ད་ལྟ་གོང་དུ་རིན་པོ་ཆེ་ནས་བྱས་ནས་ད་རྣམ་པ་ཚོ་ཕར་ཐེངས་མ་ཁ་ཤས་ཕེབས་པ་རེད། ད་ནང་བཞིན་ད་རྒྱ་གར་ནང་ལ་ཡང་ཝེ་ཏི་ནམ་གྱི་ད་ཅིག་ནང་པ་ལོ་གཞོན་པ་དེ་འདྲའི་སློབ་གཉེར་གནང་མཁན་དེ་འདྲའི་མང་པོ་ཡོད་ས་རེད། ད་ཅིག་གོང་དུ་ང་ཚོ་ཅིག་ཆོས་ལགས་དེ་ལ་བཀའ་འདྲི་ཞུས་པ་ནང་བཞིན་དཔེར་ན་རྒྱ་གར་ལྷོ་ཕྱོགས་ཅིག་ཤར་རྩེ་དགོན་པའི་ནང་ལ་ཡང་ཅིག་ཝེ་ཏི་ནམ་གྱི་ཅིག་དགེ་སློང་ཅིག་ད་ད་ལོ་དགེ་ལུགས་རྒྱུགས་སྤྲོད་ཆེན་མོ་འདུག་བཏང་ནས་ད་དགེ་བཤེས་ཐོན་ཡོད་རེད་དོ། བྱས་ཙང་མ་འོངས་པ་ལ་ཡང་ད་ཅིག་ཝེ་ཏི་ནམ་ལ་ཡང་དཔེར་ན་དེ་འདྲའི་གི་བོད་བརྒྱུད་ནང་བསྟན་གྱི་ཐོག་ནས་ད་ཅིག་ཝེ་ཏི་ནམ་ལ་ཡང་ཅིག་སློབ་གཉེར་དང་དེ་འདྲའི་ཡར་རྒྱས་བཏང་ཡ་དེ་འདྲའི་ལ་ཡང་ང་ཚོ་ཅིག་བོད་པའི་ངོས་ནས་མཐུན་རྐྱེན་སྦྱར་ཐུབ་ཡས་དང་ཅིག་རོགས་པ་བྱེད་ཐུབ་ཡས་ཅིག་ག་འདྲ་རེ་ཅིག་གཟིགས་ཡོད་ན་རིན་པོ་ཆེ་མཐའ་མ་དེ། ཨོ་ད་དེ་ང་ཚོ་དངོས་གནས་དྲང་གནས་ཀྱི་ཞབས་ཕྱི་ཞུ་ཐུབ་ཡག་གི་རེ་བ་ཞེ་པོ་ཅིག་འདུག་ག་རེ་རེད་ཟེར་ན། ད་དེང་སང་གཞོན་སྐྱེས་སློབ་སྦྱོང་ཡག་པོ་ཐོན་བསྡད་མཁན་དེ་མེད་ན་ནུབ་ཕྱོགས་ལ་ཡོད་མཁན་ཡིན་པ་ཡིན་ན་རེད། ད་ལྟ་གཙོ་ཆེ་ཤོས་ད་ལྟ་ཁོ་རང་ཚོ་གི་ལུང་པ་ལ་ཡིན་གཅིག་ད་ལྟ་དེ་གཞུང་དེ་དམར་ཤོག་རེད་དེ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་དད་འདུན་ཞེ་པོ་ཅིག་ཡོད་པ། རྒྱལ་བ་རིན་པོ་ཆེ་བཀའ་སློབ་ཡང་ནས་ཡང་དུ་ཁོ་རང་ཚོ་ཉན་བྱས་དེའི་ནང་ནས་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་མང་པོ་ཞེ་པོ་ཅིག་དབྱིན་ཇིའི་ཐོག་ལ་ཡོད་པ་དེ་ཚོ་བརྒྱུད་བྱས་ཕལ་ཆེར་ཕྱག་དེབ་ཕལ་ཆེར་40་ཞེ་གྲངས་ཙམ། 45་46་ཙམ་ཞིག་ཁོང་ཚོ་བསྒྱུར་ཚར་རེད། དེ་བསྒྱུར་བ་དེ་ཡང་ད་ག་ཚོད་ང་ཚོ་ཕ་གི་ང་ཚོ་བོད་ལ་བོད་དང་རྒྱ་ནག་ཡོད་པ་ནང་བཞིན་ཅིག་ལྐོག་ལྐོག་སུད་སུད་དེ་འདྲ་བྱེད་མི་དགོས་ཅིག་ཁོ་རང་ཚོ་གི་ཅིག་ད་ལྟ་དཔེ་མཛོད་ཁང་དང་དཔེ་ཆ་འཚོང་ས་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་ད་ལྟ་དེ་དེབ་དེ་ཆ་ཚང་ཁོ་རང་ཚོ་བཙོང་དེ་ཅིག་བཀག་འགོག་དང་ག་གེ་མི་འདུག་དེ་ནས་ཡིན་ཙང་དམིགས་བསལ་གྱི་ད་ལྟ་དེ་དྲ་རྒྱ་གི་ཐོག་ནས་ཁོ་རང་ཚོ་བཀའ་སློབ་ཉན་ཡ་དང་དེ་ཚོ་ཚང་མ་དོ་སྣང་ཞེ་པོ་ཅིག་བྱས། ད་གཞུག་མ་མ་འོངས་པ་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་རེད། ཐུགས་རེ་གནང་བ་གཞིར་བཟུང་གིས་ད་ཁོ་རང་ཚོ་ལ་ཅིག་སློབ་སྦྱོང་ཡག་པོ་ཅིག་བྱེད་ཐུབ་ཡག་གི་ཐུགས་རེ་ཡོད་པ་ནང་བཞིན་གྱི་གཞུག་མ་མ་འོངས་པ་ན་དངོས་གནས་དྲང་གནས་དགེ་བཤེས་དང་ཚང་མ་གི་ཐོག་ནས་ཅིག་གཟབ་གཟབ་ཡག་པོ་ཅིག་གནང་པ་ཡིན་ན་ད་དམིགས་ཡུལ་ཆེན་པོ་ཅིག་འདུག་བསམ་བསམ་འདྲ་ངའི་རེ་བ་འདྲ་བྱུང་སོང་ལོ། ལགས་སོ། དེ་ནས་རིན་པོ་ཆེ་ལྷན་རྒྱས་བསྐྱར་དུ་ཕར་ཝེ་ཏི་ནམ་ལ་ཕར་ཕེབས་ནས་ཡང་ཅིག་ག་རེ་ཟེར་དགོས་རེད། ཁོང་གི་ཕྱག་ལས་དེ་གའི་མུ་མཐུད་ནས་རྒྱུན་སྐྱོང་གནང་ཡས་ཀྱི་དགོངས་གཞི་ཡོད་ན་ག་འདྲ་ཡིན་ན། ད་དེ་ཡོད། ག་རེ་རེད་ཟེར་ན་ཁ་སང་ང་ཚོ་དཔེར་ན་ཧ་ནོའི་ཟེར་དེ་ཁོ་རང་ཚོ་རྒྱལ་ས་རེད། དེ་ནས་ད་ལྟ་འདི་ཧོ་ཆི་མིན་སི་ཊི་ཟེར་ཡ་དང་ད་ས་ཆ་ག་ས་ག་ལ་ཅིག་སློབ་སྦྱོང་བྱེད་བསྡད་མཁན་དེ་འདྲས། ད་ལྟ་ང་རང་ཚོ་ཅིག་དགོན་པའི་གི་རྣམ་པ་མིན་པ། ད་ང་རང་ཚོ་སློབ་སྦྱོང་རང་གི་ད་ཅིག་དམིགས་ཡུལ་བཟུང་ནས་འདུག་སེ་སློབ་སྦྱོང་བྱེད་ཡག་གི་དེ་འདྲས་བྱས་ནས་ད་དཔེར་ན་གུ་རུབ་གུ་རུབ་དེ་འདྲས་ཡོད་རེད། ལགས་སོ། ད་ལྟ་དེ་ཚོགས་པ་དེ་འདྲས་ཡོད། དེ་འདྲས་ཀྱི་ཐོག་ནས་ད་ད་ལྟ་ང་ཡ་གི་ལས་འགན་ཅིག་ཡོད་ཡིན་ཙང་ད་ལྟ་ཡང་སེ་ཡང་སེ་དེ་བཅར་ཐུབ་མི་འདུག་དེ་ཡིན་ན་ཡང་ད་ལྟ་ང་ཚོ་ཡ་གི་རིན་པོ་ཆེ་ཆུང་བ་ཅིག་ཡོད་རེད། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ཨ་ནི་མཁན་རིན་པོ་ཆེ་ད་རིང་གི་ལས་རིམ་ལ་ཡང་ཕེབས་པ་ལ་ཡང་ང་ཚོ་ཐུགས་རྗེ་བཀའ་དྲིན་ཆེ་ཞུ་གི་ཡིན། རིན་པོ་ཆེ་ཐུགས་རྗེ་གནང་། བཀའ་དྲིན་ཆེ། དེ་ནས་ད་རིང་རེས་གཟའ་པ་སངས་ཀུན་གླེང་ལས་རིམ་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་གྱི་ཐོག་ལ་ཡང་རྒྱ་ནག་གི་སྲིད་བྱུས་འོག་ཡོད་པའི་ཨ་ནི་བོད་ནང་དྲག་གནོན་ཡོང་དོན་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ། བདེ་འཇགས་དགོས།